གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ང་ཡོང་ཤ་ཀོང་པོ་ས་ཆ་ལ་སླེབས་ཡོད། དེ་ན་གོང་ཐིག་ཡིན་ན་ཀོང་པོ་ས་ཆ་ལ་ལྷོ་པ་དང་མོན་པ་སྟོད་པ་སོགས་ཀྱི་གྱོན་ཆས་ལ་ཁྱད་ཆོས་ཡག་མོ་ཡོད་རེད་ཟེར། གཤམ་ནས་ང་ཚོ་མཉམ་དུ་ལྟད་མོ་ཅིག་བཏང་། ཡ་གྲོགས་པོ་བཀྲ་ཤིས་བདེ་ལེགས། ཁྱེད་པོ་ཆས་དེ་ཅི་རུ་ཆས་རེད། ལྷོ་པ་གི། ལྷོ་པ་གི། ཁྱེད་གཉིས་གཉིས་ཀ་གི་ལྷོ་པ་རེད་ཨ། རེད་རེད་རེད། ད་འདི་ཚོ་བ་སོ་ཡིན་ས་རེད་ཨ། རེད། ཡག་ཤི་ཡག་པོ་འདུག་གོ། ཁྱེད་གཉིས་ཀྱི་ཆས་དེ་ཅི་རུ་ཆས། མོན་པ། མོན་པ་གི་ཆས། མོན་པ་གི་ཆས་རེད་ཡ། ད་མོན་པ་གི་ཆས་དེ་ཅིག་གཟིགས་དང་ང་ཚོ་བལ་པོ་གི་ཆས་དང་འདྲ་པོ་འདུག་ལེ། འདྲ་པོ་ཡོད་ཡ། ཁྱེད་ཀྱི་ཆས་དེ་ཅི་ཆས་རེད། ཀོང་པོ་རྒྱ་མདའ་དང་ག་རེ། ཉམ་པོ། ཉམ་པོ་ཆས། ཨོ་ལགས་སོ་ལགས་སོ། ཁྱེད་གཉིས་ཀྱི་ཆས་དེ། ཀོང་པོ་རྒྱ་མདའ། ཀོང་པོ་རྒྱ་མདའ། རེད། ད་ཀོང་པོ་ས་ཆ་ལ་མང་ཆེ་ཤོས་དེ་ཆས་འདི་འདྲ་རེད་འདུག་ཨ། ཀོང་པོ་ཨ་སྟག་དང་ཀོང་པོ་ག་རེ་ཟེར། ཨ་ཇི། ཨོ་ལགས་སོ། ཡིད་ཆེས། ཁྱོད་གཉིས་ཀྱི་ཆས་དེ་ཅི་གི་ཆས་རེད། སྟོན་པ། སྟོན་པ་གི་ཆས། ཡ་ཡ་ཡ། སྟོན་པ་སྐད་ཆ་ཨེ་ཤེས། ག་རེ་བྱེད་ཀྱི་ཡོད་ཟེར་ན་ཅི་འདྲ་ཟེར། ཉུང་ཤས་མེད་དེ་ལ་ཟེར། ཁྱེད་ཚོ་ཧ་གོ་སོང་། ཡ་གྲོགས་པོ་རྣམ་པ་དེ་ན་བོད་ཀྱི་ལོ་གསར་ཤར་རེ་མི་སྐྱོན་འདི་ལ་རྣམ་པ་ཚོ་ལ་ལོ་གསར་བཀྲ་ཤིས་བདེ་ལེགས།